བཀྲ་ཤིས་བདེ་ལེགས། ང་ཚོ་ནང་མི་ཚང་མ་ཐོན་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ག་རེ་འཁྲུངས་སྐར་དུས་ཆེན་རྒྱལ་བ་རིན་པོ་ཆེ་དགུང་ལོ་91ལ་ཕེབས་ནས་འཁྲུངས་སྐར་ལ་ཕེབས། འཁྲུངས་སྐར་ལ་སླེབས་ཏེ་ཡོད་ང་རང་གཉིས། ཨ་ནི་མཇལ་གི་མཇལ་གི་བྱས་ཤོག་ད་དེ་རིང་ཞོགས་པ་དང་པོ་ང་ཡིན་ཕ་ག་སྒང་ལ་ཁྲིད་ཀྱི་ཆེད་དུ་ཤག་ག་རེ་ང་ཚོ་བསང་གསོལ་བཏང་སྟེ་ཤག་བསང་གསོལ་རྒྱ་ཆེན་པོ་བཏང་གི་འདུག་དེ་ལ་མགོན་ཁང་ལ་སླེབས་ཏེ་ཡོད་ཁྲིད་ཆེད་དང་། ཨ་ནི་མཇལ་གི་མཇལ་གི་བྱས་ཤོག་ཨ་ནི་ད་དེ་ཡང་ད་ག་རེ་ག་རེ་བྱེད་ཡོད་དེ་མཇལ་གི་བྱས་ཤོག་ཨ་ནི་ད་དེ་རིང་ང་ཚོ་མེ་ཏོག་ལགས་ཀྱི་ཨའུཊ་ཕིཊ་ཅིག་བཏང་ད། ཕྱུ་པ་བཙེམས་ཡོད་ན་ཟ་བ་རེད། ད་ཕྱུ་པ་སེའུ་དེ་རེད། ད་འདི་ད་ད་ཝང་ནི་རྒྱ་བ་ན་གང་ནི་རྒྱ་བ་ན་ད་ད། བཙེམས་ཡོད་ན་ཟ་བ་དེ་རང་རེད་དེ། ཕྱུ་པ་ཁ་སང་ངས་ཟླ་བ་གཅིག་འགོར་སོང་། ཨ་ནི་མེ་ཏོག་ལགས་ཡང་ཏིས་སྐམ་དུ་འགྲོ་ཡིན་ཟེར་ར་ཕྱུ་པ་ཏིས་ལུག་ལུག་འགྲོ་ཆགས་ཤག་སྐམ་དུ་འགྲོ་ཡིན་གྱི་ཁོ་ཆེད་དུ་བཙེམས་ཡོད་ན་ཁ་ཤས་ཞུ་ག་ནི་ཆེན་པོ་བཙེམས་ཡོད་ན་ཧ། ཁྱོ་ག་ད། ཕོན་སྐད་ཤེས་དུ་ཁོ་སྐད་ཡོད་ཆེན་པོ་ཞིག་རེད་ད། ད་འདི་ཁ་ཤས་ཀྱང་འདི་ཁྱོད་ཚོ་ཀོ་ལེ་གར་གཞིས་ཆགས་ལྟ་གི་ལེ་འདུག་འོ་འདི་ག་རེད། ང་ཚོ་འདི་ཀོ་ལེ་གར། ང་ཚོ་འདི་འཕྲིན་བཅོལ་བཏང་ས་རེད། ད་ནོར་རེད་ན་དགོངས་འགལ་མེད་པ་ཞུ། ཁ་ཤས་ང་ལས་ཡག་ག་འགྲེལ་བཤད་རྒྱག་གི་ཡོད་ཀྱི་རེད། ང་དེ་འདྲ་ཡག་པོ་གོ་ཚོད་མ་སོང་ད་དེ་འདྲ་རེད། འཕྲིན་བཅོལ་བཏང་ས་རེད། ད་ཕལ་ཆེར་ང་ཚོ་སྤུ་གུ་འགྲོ་དེ་འདྲ་ཡིག་ཚད་ད་དེ་འདྲའི་སྐབས་ལ་ང་ཚོ་དེ་སླེབས་ཀྱི་ཡོད། གནང་འགྲོ་ཁྲལ། ཁྱིམ་བདག་པོ་ཞུ་འདུག་དེང་སང་ང་ཚོ་མི་དེ་ཌི་མན་ཚ་དུ་འགྲོ། ཚ་ད་རིང་ང་ཚོ་ཡ་ནས་ལས་དུ་མ་ ཕྱི་ཚ་ཡིན་འཕྲིན་བཅོལ་བཏང་ག་འགྲོ་ཚ་ཡིན། སྐོར་རམ་རྒྱག་ཡོད། ཡུ་ཊུབ་ནང་མི་ཚང་མ་ལ་སྨོན་ལམ་རྒྱབ་ཤོག་ཡོད། ཨ་ནི་དེ་ཚོ་སིན་རི་ལྟར་ཀོ་ལེ་གལ་གྱི་འཕྲིན་བཅོལ་བཏང་ས། ད་ང་ཚོ་གི་མི་གང་མང་མང་མ་ཐེ་ཆེད་དུ་རྩིས་རྒྱག་དེ་ཡོད། ཁ་ཤས་ཡ་གཉིས་རྗེས་དེ་བོ་མི་འདུག་དེ་འདྲ་ན་ལས་ནས་དེ་ད་ངས་སྦྱིན་བདག་འོ་འགྲོ་དེ་ཤི། ང་ཡི་འདྲ་འགྲོ་རེ་ཤག་ད་ཕ་སྟོན་སྟོན་བྱེད་ཆོག་ད་སློབ་གྲྭ་སྤུ་གུ་བཀྲ་ཤིས་ཚོགས་པ་འཁྲབ་མཁན་སྒུག་བསྡད་ཤག་ང་ཚོ་མེ་ཌམ་གསར་པ་དེ་བཀྲ་ཤིས། དེ་ང་ཚོ་མེ་ཌམ་གསར་པ་དེ་རེད། མི་ཟིག་ཨ་མ། འདི་སྤུ་གུ་རྒྱགས་པ་དེ་ནམ་རྒྱུན་སྣང་བ་འགྲོ་འདུག་ད། ཁྱོད་རང་ནམ་རྒྱུན་ནས་རྫི་གུ་མཐོང་འདུག་ད། ཁ་ཉི་མ་གཅིག་རྒྱ་ཡིན་སོང་ཟེར། ཨ་མ་སྙིང་རྗེ་ལ། ཡག་པོ་འཁྲབ་ཏག་ལིང་ད། བཀྲ་ཤིས་ཚོགས་པ་འཁྲབ་ཡིན་ད། ཡིན་མདོག་ཁ་འཁྲབ་སྙིང་རྗེ་མོ་དཔེ་འཁྲབ། ང་ཚོ་བུ་མོ་ཆུང་བ་འཛིན་གྲྭ་རེད། ཀེམ་ར་འོ་ཤེག་ཅིག་སྤྲད་ཟེར། ཨ་མ་སྦག་སྦག་རྫི་ག་ལ། བྱམས་པ་དང་རྗེས་མ་ཡུ་ཊུབ་མ་བཟོས་ན་ར་འདི་རའི་ཊར་ཆེད་དུ་འདི་འདྲ་བཏང་ཡ་རེད་ད། ཨ་མ་ཐོ་ལ། ངའི་ཐོག་ཏུ་གི་ཞེ་ན། ལ་ག་ཆེ་ད་ལ་དེ་རང་ལངས་དུས་དུ་ལ་དོག་དུ། འདི། མདུན་དེ་ལྟ་ཡ་ད། ད་ང་ཚོ་གཞིས་ཆགས་ཅན་འདྲ་རེད། ཡང་མེད་ན་ཁྱོད་ར་མདུན་ལ་རྒྱུགས་ར་འགྲེལ་བཤད་ཅིག་རྒྱབ། ད་རིང་ང་རང་གྲོད་ཁོག་ཤོར་ཚར་ད་ངས་འདུག་ལྟར། ཡར་འགྲོ་འགྲེལ་བཤད་རྒྱག་ར། དེ་སྙིང་རྗེ་ལ། བྱམས་པ་དང་སྙེ་མ་ཡང་སྙིང་ཐུང་རྙིང་པ་ཞིག་དང་ང་ཚོ་འདི་རྒྱ་ཡིན་བསམས། རྒྱ་ར་བྱམས་པ། སྙིང་ཐུང་རྙིང་པ་ན་ང་ཕྱོགས་ནག་པོ་ཞིག་གྱོན་རྒྱ་རེད་ན་ཐང་ང་ཚོ་ཅིག་འོ་དེ་སྙིང་ཐུང་འདི་ཌི་ལིཊ་ཆ་རེད་ཡུ་ཊུབ་ནས། ད་མེ་ཏོག་ལགས་ཨའུ་ཊི་ཕིཊ་སྟོན་གི་སྟོན་གི་རྒྱལ་བ་རིན་པོ་ཆེ་གཟིམ་ཁང་། གཟིམ་ཁང་རྒྱག་དུས། ད་མོ་རང་རང་འགྲེལ་བཤད་རྒྱག་ཡིན་ས། ད་མེ་ཏོག་ལགས་དེ། རྒྱལ་བ་རིན་པོ་ཆེ་གཟིམ་ཁང་འདི་རེད་ཀོ་ལེ་གལ་གཞིས་ཆགས། འདི། འདི་སྐོར་ར་རྒྱག་གཟིམ་ཁང་མེ་ཏོག་དཔེ་སྙིང་རྗེ་ཁ་སང་ཉི་མ་ང་ཚོ་འདི། ཡུ་ཊུབ་རྙིང་པ་ཅེ་ནལ་གསར་པ་རྙིང་པ་ཅིག་འོ་དེ་པུ་ལ་འདི་པུ་ར་ལེན་ཡོང་། ད་ད་ལྟ་གསར་པ་ནང་ལ་ཡོང་མེད་རེད། ད་ད་ལྟ་འདི་ནང་ལོགས་ལ་ང་ཚོ་སྐུ་ངོ་དང་། རྒྱ་དཔོན་རྣམ་པ་དང་ཁོང་ཚོ་པུ་ར་འདི་ཕྱི་བསྡད་རེད། འཛོམས་བསྡད་རེད་འདི་པུ་ལ། འདི་ཁབ་ཏུ་འགྲོ། ནས་ནང་ལོགས་རྒྱག་ནས། དཀར་ཆེ། དཀར་ཆེ། དེ་ལ་པར་དེ། དཔེ་མང་པོ་སླེབས་ཡོད་ད། ད་ད་ལྟ་བྱམས་པ་དང་ཚོའི་པར་རྒྱག་ཡིན་པ། སིམ་འདྲ་ཡིན་ད་སིམ་མི་འདུག་ད། པར་རྒྱག་ས་འདུག་ནག་འགྲོ་སུ་ཤི། ད་ནག་འགྲོ་སུ་ཤ། ཁྱིམ་བདག་པོ་ཤོད་ཤི་འདུག་ད་ཡིན་འདྲ་དུས་ཆེན་འགྲོ་ད་ཕྱུ་པ་གསར་པ་གྱོན་ཡས་འགྲོ་ད་ཏིས་ཅིག་ཧའུ་སི་ཝའིཕ་ཡིན་ཅི་ལེ་དོ་ད་ནང་གོ་ཏིས་ཏིས་དོན་ཡས་དུས་ཚོད་དུ་ད་ད་དོ་ཅིག་ར་གོ་ར། ཤེས་ན་རག་གི་མེད་རེད། ཚུར་སྡོང་པོ་སྟོན་ལ་འོ་སོང་ས་ད་ང་ཚོ་འགྲོ་ན་ད་ཕལ་ཆེར་ཧའུ་སི་ཝའིཕ་ཡིན་གྱི་རེད། ཚང་མ་ད་ཉིན་གཅིག་དེ་སྤུ་དོན་དག་ལ་ནང་ལ་བསྡད་ཀྱི་ཡོད་ཀྱི་ར། ད་དེ་འདྲ་འགྲོ་ན་མཚམས་མཚམས་ད་དུག་རོ་གསར་པ་དང་ཕྱུ་པ་འགྲོ་དང་དེ་འདྲ་གྱོན་ཡས་དུས་ཚོད་འོ་དེ་རེད་ང་ཚོ་རག་གོ་རེད། ཆེམ་ནང་དེ་འདྲ་དུས་ཚོད་རག་གི་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གཟིམ་ཁང་བིའུ་པོའིན་ཊི་ཁ་ལ་འཛེགས་སོང་། ཨ་ནི་བིའུ་པོའིན་ཊི་ནས་རང་དེ་ནི་མར་ལྟ་རོགས། ཨ་ནི་མར་ནས་མར་ང་ཚོ་གི་ རེ་སོར་དང་དེ་ཚོ་མཐོང་གི་རེད། ད་ཤིང་ནགས་མང་པོ་ཆགས་འདུག་མཐོང་གི་ཡོད་མེད་ག་ཤེས་ད། སའུ་ཐི་གི་དེ་ད་འདི། སི་ཏཱ་ཕལ། སི་ཏཱ་ཕལ་འདི་ར་ནོར་མལ་འདྲ་ཆགས་དེ་རེད་ད། སི་ཏཱ་ཕལ་འདི་ནོར་མལ་འདྲ་ཆགས་དེ་ག་བ་ག་ས་ལ་སྐྱེས་དེ་རེད་ད། སི་ཏཱ་ཕལ། ཡིད་ཆེས་དེ། ད་འདི་ནི་མ་འདི་ལྟ་རོགས་ཡ། དེ་སྐོར་ཀེམ་ར་དཀར་ཆེ། དེ་འདི། འདི་མེ་ཏོག་ག་རེ། སྙིང་རྗེ་ལ་པར་པལ་ཊའིབ་འདྲ་ཞིག་འདུག་ཁྱེད་ཚོ་དེ་ལྟ་བྱེད། འཇམ་རྩ་འདྲ་ཞིག་སྙིང་རྗེ་ན། དེ་ལས་ས་ཆ་ཆེན་པོ་དང་། དེ། སྙིང་རྗེ་ཁྲེ། དེ། ཨ་མ་འདི་སྙིང་རྗེ་ལ་བྱམས་པ། ད་འདི་ནི་མ་འོག་ལ་ད་ང་ཚོ་ལོ་ག་ཚོད་སྔོན་འདི་སླེབས་རེད། འདི་འོག་དེ་འདི་ཚོ་སའིཌ་དེ་ཕུ་ར་དེ་མགྲོན་ཁང་དང་། ཨ་ནི་ཕ་ག་ཡ་རེ་སི་ཊོ་རན་དང་འདི་ཡོད་རེད། གཞིས་ཆགས་ལ་དེ་ལ་འཁྱམ་འཁྱམ་སླེབས་ན་དེ་རུམ་གླ་ས་ཡོད་ད། རེ་སོར་རུམ་ཡོད་རེད། རེ་སོར། ད་འདི་ཚོ་པུར་ཤིང་དང་ཤིང་ནགས་བཀབ་ཤག་ཕ་གི་དེ་འོག་དེ་མཐོང་གི་དེ་རྩྭ་ལྗང་གུ་འགྲོ་དེ་འོ་འདི་དེ་ཁོང་ཚོ་གསུམ་གཅིག་བཏབ་གི་ར་ཤི་མ་ཤི་སྐྱེན། ཉི་མ་ཨ་ཞང་ནང་ལ་སྐྱེས་ས་དེ། མ་བརླག་ནས་གཅིག་མྱངས་སོང་། ད་ང་རང་ནི། ཊའི་ཊ་ནིག་པོ་སི་གང་དེ་འདི་འགྲོ་འདི་ལ། འགྲོ་འདུག་ད་དེ། ཊའི་ཊ་ནིག་པོ་སི། དེ་ཞིག་སྐྲ་ཕིར་གི་མི་འདུག་པ་ཞིག་འགྲོ་འདུག་ད་སྐྲ་ཕིར་ཕིར་ཕིར་ཡ་ཕིར་ཕིར་རླུང་བུ་ཕིར་ཕིར། ད་དེ་རླུང་བུ་རྒྱས། འགྲོ་འདུག་ད་འདི་ད་དེ། སྙིང་རྗེ་ལ་འདི། འདི་འདྲ་སྙིང་རྗེ་པོ་འདུག་འདི་གོར་གོར་འགྲོ་སོ་གཞན་རྒྱུ་ཊུ་རི་སི་ཊི་འདྲའི་པར་རྒྱག་ས་འགྲོ་རེད། ད་ནག་ཁུང་འགྲོ་མཐོང་དེ་ཤེས། ད་རེས་ང་རང་ཕོན་ནག་པོ་ཡིན་ན་ཁ་ཆེ། ད་ཉི་མ་ཤར་ཏེ་གང་། དེ། སྐྱིད་མདོག་ཁོག་པོ་ཡོད་རེད། ཁུ་སིམ་པོ་ཆེ། གཟིམ་ཁང་གི་ག་རེ། དེ་ལས་བདེ་བ་ལ་ཁ་ཚོམ་དེ་ཆ་ན་འགྲིག་གོ་ར། ཟུར་དུ་སྒོམ་གེགས་ཁྲོ་ན། ཨ་མ་ཤིང་སྡོང་། ཨ་མ། དགོན་པ་ལ། སིལ་བར་སྡོང་པོ་རེད་ལ་སྟེ་གོང་ས་མཆོག་གཟིམ་ཁང་། ད་ང་ཚོ་འདི་ནས་མར་འགྲོ་ཡིན་ད། དེ། དེ་ནི་མ་ཏ་ན་པུར་ནག་འགྲོ་འདུག་ད་ཚང་མ་སྟོན་ན་ཡུན་རིང་པོ་ཆགས་ཡོད་འགྲོ་ཞིག་ད་ལྟ་ཡང་ཏིས་ཅི་ཕ་ལ་རྒྱག་འོ་ར། སིལ་ཀ་ཚང་། ཧོ་སྐྱིད་མདོག་ཁོ་པེ་འདུག་ད་རིང་དངོས་གནས་བྱམས་པ་འཁྱམ་འཁྱམ་ཁྲིད་ལེན་མི་འགྲོ་ཞིག་ཧེང་གིང་གྷར་ཌན་ལ་ཁྲིད་ལེན་མི་འགྲོ་ཞིག་ཧེང་གིང་གྷར་ཌན་ལ་དོན་དག་ག་རེ་འགོ་ཚུགས་མེད་ད་ཡ། ཨ་ཡ། ད་ཁྱོད་ཚོས་ང་ཏིས་ཏིས་ཏིས་བྱེད་ཀྱི་ཡོད་ད་ཡ། ང་རང་གཉིས་ལ་ང་རང་ཚོ་ད་བརྙན་ཐུང་ལྟ་མཁན་དེ་འདྲ་ཡོད་ར། ང་རང་ཚོ་བརྙན་ཐུང་བརྒྱུད་ནས་ང་རང་ཚོ་ནང་མི་རག་སྐྱོ་དེ་འདྲ་ཡོད་ར་ད། འོ་དེ་གས་མང་པོ་ཐུག་སོང་། ཁ་ཤས་ད་ལག་པ་བཏང་བྱེད་འདུག་ང་ནི་ངོ་ཤེས་མི་འདུག་ར་སུ་ཡིན་སུ་ཡིན། ལག་པ་བཏང་གི་འདུག་ཁ་ཤས་འཐམ་གྱི་འདུག་ཁ་ཤས་ཀྱིས་མཐེབ་ཅིག་དགའ་རོགས་བྱེད་ད་ལས་འདུག་ནང་ཚོ་རོགས་རྩིས་འདུག་སྙིང་རྗེ་ངོ་ཤེས་ཀྱི་མེད་ད་ཡིན་ན་བརྩེ་བ། བརྩེ་བ་ཡིན་འདྲི་འདུག ये प्यार नहीं है तो और क्या है ལས་འདུག་འོ་དེ་རེད་ཤག་དངོས་གནས་འོ་བརྩེ་བ་ཤི་མ་ཤི་བྲིས་འདུག་ཐུགས་རྗེ་གནང་། གཟིམ་ཁང་ག་ཅི་འདི་ནི་མར་འགྲོ་ས་གོ་དེ། སྙིང་རྗེ་ལ། དཔེ་ཡིན་མདོག་ཁོ་སུས་ཚོན་མདོག་ད་དུ་པིང་དང་སེའུ་དེ། ཚོན་མདོག་ཧར་པོ་གཉིས་བྱུང་མེད་ལས་དོ་ན་ད་དུ་ཧར་པོ་གཉིས་བྱུང་མོ་འདུག་ད། ད་ད་གཉིས་སྐྱིད་མདོག་ཁ་ལ། ད་ངའི་སྦྱིན་བདག་དེ་ནི་རྒྱ་ལས་རེད་འགྲོ་དེ། ང་དེ་དོ་བྱམས་པ་རྙེད་ཙང་དེ། གདོང་པ་སྙིང་རྗེ་སྐྱིད་མདོག་རྙེད་དེ་ཞེ་མེར་ཨོ། སོ་མ་རྒྱག་ཨོ་གདོང་པ་སྙིང་རྗེ་ངའི་ཕྱུ་པ་ཀ་ལ་འགྲོ་ཞིག་འདི་ཤི་ད་སྙིང་རྗེ་ལ་གདོང་པ་སྙིང་རྗེ། བཀྲ་ཤིས་ཆོས་པ་ཕྲུ་གུ་དེ་འཁྲབ་དགོས་རེད་ཨ། གོང་ས་མཆོག་སྐུ་པར་རེ་ཌི་ཞུ་དེ་རེད། ཡུ་ཊུབ་པར་ཀོ་ལེ་ག་ཐ། སྐུ་ངོ་ཕེབས་དང་། འདི་ཤ་ཀི་ཊི། ཀི་ཊི། ཀི་ཊི་ཤ། ཁྱི་འདི་དགོངས་པ་ཞིག་རེད་དོ། སྐུ་ཞབས་འདི་གམ་དུ་ཆར་ཕེབས། བྱང་ཕར་ཕྱི་ད། ཁོང་དཀྱིལ་མ་དོ་བཀག་འགྲོ། ད་རེས་ཁོ་དང་ང་ཤོར་རེད་དེ་སོང་ནས། འདི་རྒྱ་གར་ཡུ་ཊུབ་པར་རེད་ཤག་ཁྱོད་ཚོ་ཨིན་སི་ཊ་གྷ་རམ་ནང་བའི་རལ་རེད་ད། ཁྱོད་ཚོ་དོ་རུང་ཡག་ཁྲལ་ཁྱེར་ཤག་ང་ཚོ་སྤུ་གུ་དང་ང་ཚོ་སྤུ་གུ། མི་མང་སྐོར་འདི་འཛོམས་བསྡད་རེད། འདི་ལ་རྩ་དོན་སྟེང་ཤ་ཤ་འགྲོ་འདུག་ང་ཚོ་ཀོ་ལེ་གྷལ་གྱི་སྐུ་ངོ་གཞིས་ཆགས་སྐུ་ངོ་རེད། ཨ་ནི་ཡུ་ཊུབ་པར་ཨོ་ལ་ཌི་ཨར་དང་སོ་རེད་དེ་བཞིན་ལ། སོ་སོ་སོ་ཀེམ་གྱི་མི་ལོག་ལོག་བསྡད་བསྡད་རེད། ང་ཚོ་ཇེ་ཝི་ལིཤ་མི་བསྡད་བསྡད་རེད། ཇེ་ཝི་ལིཤ་མི་བསྡད་བསྡད་རེད་ཁོང་ཚོ་དེ། འདི་ཨོ་ལན་འདི་དེ་ཤིང་སྡོང་། ཞོགས་ཀས་ཉི་མ་མི་འདུག་ད་ཉི་མ་ལས། ཞོགས་ཀས་ཉི་མ་མི་འདུག་ད་ཉི་མ་སླེབས་ཤག་ད་མི་དེ་གི་རྒྱབ་མེད་ང་རང་རྒྱབ་དེ། ཞོགས་ཀས་ཉི་མ་མི་འདུག་ད་ཉི་མ་སླེབས་ཤག་གོང་ས་མཆོག་བཀའ་དྲིན་གྱིས་ཉི་མ་ཚ་ཐག་ཆོད་ཞིག་འདུག་ཆར་པ་རྒྱག་འདི་ཕྱི་མ་ས། གཞན་ད་ཡིན་རླུང་པོ་དང་པོ་རླུང་པོ་འདི་ཞེ་ན་ཚ་ད་ལྟ་རླུང་པོ་མི་འདུག་སྦག་སྦག་ལས་འདི་ཚོ་སྐྲ་པོ་ར་ཧ་ལད་ཁ་རབ་བྱས། འདི་སུ་རེད་མཐོང་ཉིན་ཉིན་འགྲོ་སོང་། ཡ་ཨ་ཞང་རེད་དོ། ཨ་ཞང་རེད་ཤག་ཨ་ཞང་དུས་ལ་ང་གདོང་པ་ད་དུ་ཤི་ན་ཆད་ལ། ཨ་ཞང་ལས་མར་དུ་ང་ལ་ཨ་ནི་ལ་འོ་ཟེར། ང་གདོང་པ་ཆད་ལ། ཨ་ཞང་དཀར་པོ་དཀར་པོ་མཐོང་དུ་ཤི། ང་གདོང་པ་ཡོད་ཞང་ཁ་ཆེན་པོ་མཐོང་དུ་ཤི་ཤི་ན། ཕ་ད་ད་ང་མིས་བྱས་སོ། ང་ཚོ་ལྷ་མོ་འཁྲབ་མཁན་རེད། ལྷ་མོ་འཁྲབ་མཁན། ཨ་ཁུ་དེ་གདོང་པ་བལྟས། དེ། ཨ་ཁུ་གདོང་པ་ལྷ་མོ་འཁྲབ་མཁན་སྙིང་རྗེ་ལ། གྲོགས་རོགས་དཔེ་སྙིང་རྗེ་དེ་ཤི། ཨེ་ཅོ་ཅོ་སྙིང་རྗེ་ལ། རེད་ད་ལྟ་ལམ་མ་ལྷ་མོ་འཁྲབ་མཁན་རེད། ལ་རྒྱུ་ཨ་ཅང་གི་དིན་མ་རྒྱུ་དང་། ད་ང་ཚོ་རྩ་དེ་མ་འགྲོ་སོང་དེ། དེ། དང་ཤོག་ང་ཚོ་དེ་ནས་འགྲོ་གི་རེད། སྙིང་རྗེ་ན། དེ་ད་ལྷ་མོ་འཁྲབ་མཁན་པུ་ར་སླེབས་འོང་འདུག་ ཅོ་ཅོ་དེ་གའི་གཟི་བརྗིད་ཆེ་ལ་བྱམས་པ། ལྟད་མོ་ལྟ་དེ་འགྲོ་སོང་། དེ་ད་ང་ཚོ་དེ་དགོན་པ་ཁ་ཅིག་དེ་ཚོང་ཁང་དེ་སླེབས་དེ་ཡོད། དེ་ལ་ང་ཚོ་སླེབས་མེད་ར་རྒྱ་གར་ལ། བོད་དྲི་མ་ཞིམ་དྲགས། पैसा सिमिलर वाला है। वो हाथ नहीं देता है, लेकिन कार्ड दिखता है। कार्ड नहीं, हमारा माला दिखता है। नीचे དེ་ད་དེ་ཚར་དང་པོ་སླེབས་དེ་ཡོད། ཉི་མ་ཚོང་ཁང་ཡོད་ལ་ས། हाकू बोलने एक है। हाँ, उसका नाम हाकू। དགོན་པ་ཁྱོན་ཤམ། नंबर है उसको, ཨང་གོ་ར། लेकिन हिंदी नहीं आता है। तो कोई ट्रांसलेट हाँ, उधर बच्चा लोग बहुत बोल देंगे। आप थोड़ा बात कर दो। དེ་འདྲ་རེད་ཤག་ཤར་དང་ཤར་ང་ཚོ་ཨིད་ལི་ཟ་བ་སོང་ཟེར་མི་འདུག་ཨིད་ལི། ཨིད་ལི་མི་འདུག་ཨིད་ལི་ཤར་དེ། ये टी शर्ट तो अच्छी ना प्रतीक, कितना हमने same colour same है। Hey, this kettle is good यार। གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་མར་ཤག་གུ་རུ་རིན་པོ་ཆེ་རེད་ཤག་བསམ་ཡས་བྱུང་། ཧ་ཤ་ཧ་ཤ་ནོར་གྱི་ཡོད་ཟེར་ད་ངས། ये मियाओ के लिए। ओह, कितने मैं उस तरफ जा रही हूँ। གྲོང་གསེབ་ནང་འགྲོ་ཞིང་། ཉལ་ཁྲི་སྒང་ལ་བཞག་ཡིན་ཟེར། སོ་ཕ་སྒང་ལ་བཞག་ན་འགྲིག་ཟེར། ཉལ་ཁྲི་སྒང་ལ་བཞག་ན་འགྲིག་ཟེར། གཅིག་आपके क्या फ्यूचर देखना है? हाँ। འདིར་བཞག་དང་མ་འགྲོ། ད་རང་ཅག་རེ་དགོན་པ་ཚོང་ཁང་། ཁ་སང་ཉི་མ་ཚར་གཅིག་ངས་རྒྱག་ཡིན་བསམ་སོང་། ཤ་ད་ཤོག་ཐ་ལ་སི་ལེ། དེ་ཨམ་ཅོག་སྒང་དེ་ངས་ཨ་ལོང་བརླག་དང་། ཨ་ལོང་ཆུང་ཆུང་འདི་འདྲ་ཅིག་ལྟ་གོ། ཨོ་ད་ང་ཚོ་ནང་སླེབས་ཚར་ཡིན་པ། ད་ང་ཚོ་ཚར་གཉིས་སྐོར་ར་རྒྱག་པ་ཐུག་ཁ་ཅིག་ལ་ན། བུ་མོ་ཆུང་བ་དེ་ཡང་ད་གིན་ང་ཚོ་སྒུག་བསྡད་དུས་སླེབས་མ་སོང་། དོ་རུང་འཇུག་རྒྱག་འགྲོ་ས། ད་ཡང་ང་ཚོ་ནང་སླེབས་སླེབས་འགྲོ་ཕྱིར་ཡང་ཤོག་ལ་དེ་ཤི། འདི་ག་ལ་མོ་ཞྭ་མོ་གོ་འདི་སྐྲ་རྫུན་མ་དེ་ཁ་ཆེན་བརླག་ཡིན་ན་ཁ་ཤི། སྐྲ་ཚབ་འདི་གང་ཞིག་མོ་གི་ཇོ་ལ་ཇོ་ལ་ནང་ཁྱེར་ཡོད་ལེགས་འདུག་ད་ཡང་གང་ཞིག་ཕ་ག་ལ་ལ་མི་འདུག་ས་ཡང་སྤུ་གུ་ཆང་ཅིག་ལས་སྐྱོ་དེ་གི་ཁྱེར་ཡིན་ན་ག་རེ་རེད། ཁ་ར་ཕྱིན་ན་ཆ་སེམས་ཁྲལ། དེ་འོ་དེ་ཕྱིན་ང་ཚོ་ནང་ཐེངས་མ་ཅིག་ཡང་སྐྲ་ཚབ་འདི་ནང་ལས་དེ་ལ་ད་གིན་ང་ཚོ་དྲི་བ་འོར་བྱུང་མ་སོང་། པར་རྒྱག་གོ་ར་མ་སོ། པར་རྒྱག་གོ་ར་མ་སོ། ཕ་ཚོ་ཚེ་ལྡན་པ། ཁྱེད་གོ་ནང་ནས་ཁྱི་ཡིན་ལེ་དུ་ར་ག་ཨ་ད་པོ་དེ་ཚུ་ཁྱེད་ལེ་དུ་ཕ་ཁྱེད་འགྲོ་དུ་གོ་ཚུམ། ད་ཨེ་འདྲ་འགྲོ་ཆེ་ཤ། ད་དེ་ད་གི་ད་རེས་ངའི་ཕྱུ་པ་གསར་པ་གྱོན་རྒྱུ་དེ་ནི་ཁྱེད་ཚོ་ལ་སྟོན་ཡིན་པ། རྒྱ་གར་དུ་ཁ་ཤ་ཨམ་པ་དེ་ཧོད་ཆེན་པོ་བཙེམ་ཤི་དེ་ད་ད། ཨ་ནི་ང་ཚོ་ད་རེས་ཁ་ལག་ནང་ལ་བཟོས་རེད། ཁ་ལག་ནང་ལ་བཟོས་རེད། ཅི་ཀན་ལ་ཅིག་ཁ་རི་བཟོས་ཡིན། ཁ་ལག་ནང་ལ་བཟོས་རེད། ཨ་ནི་བརྙན་ཐུང་ཚར་བ་དང་ལམ་སང་ཁ་ལག་ནང་ལ་བཟོས་ཟ་ཡ་རེད། ཁྱེད་ཐུག་མ་སོང་། ད་ཁོ་བུ་མོ་ཆུང་བ་དེ་ལེན་ག་འགྲོ་ཟེར། ང་ཕྱུ་པ་ཕུད་མེད་ཨ། ཁ་ཅིག་ལ་ད་ད་རེས་བརྙན་ཐུང་དེ་ཕྱུ་པ་ང་ལ་བཟོས་ཡོད་ན་ཁྱོད་སྒུག་དེ་ཡིན་པ། ད་ང་ཚོ་ད་ད་ལྟ་གཞས་ད་ཚར་མེད་རེད། ད་ཉིན་བྱེད་བརྙན་ཐུང་བཟོ་མཁན་དེ་འདྲས་ད་ཆེན་པོ་ཆེན་པོ་དེ་འདྲ་ཡུ་ཊུབ་པར་མང་པོ་ཡོད་ར། ཉིན་བྱེད་ད་ང་ཚོ་ཁོང་ཚོ་འདྲ་འདྲ་བཟོ་ག་འགྲོ་མེད་ར། ང་ལ་ཡང་ཡུ་ཊུབ་པར་ཆེ་དེ་འདྲ་མང་པོ་ཡོད་རེད། ཨོ་དེ་བཞིན་ང་ཚོ་ཏིས་ཏིས་ཟུར་ནས་ཨོ་ལོ་མོ་ལོ་ཏིས་ཅིག་རྒྱག་ནི་སུ་སུ་བ་ཅན་ཁ་ཤས་ཉིན་གཅིག་ང་ཚོ་ལ་ལྟ་མཁན་འདུག་ཨ་བྱམས་པ། ཁོ་དང་ང་ལ་ལྟ་མཁན་དེ་འདྲ་ཡོད་སྐྱོ་དེ་འདྲ། ཨོ་དེ་ལས་ཁོ་དང་ང་ལ་ལྟ་མཁན་དེ་འདྲ་ཡང་། ང་ཚོ་རང་ལ་ལྟ་མཁན་གྲོངས་མཁན་དེ་འདྲ་ཡང་ཏིས་ཏིས་བཟོས་ཡིན་པ་ཕལ་ཆེར་ད་ཀོ་ལེ་གྷལ་རེད་ཤག་ནི་ཀོ་ལེ་གྷལ་དེ་གས། ཁོ་རང་ལྟད་མོ་ལྟ་ལེ་ཡོད་ར། ཨོ་དེ་བཞིན་ཏིས་ཅིག་རྒྱག་ཡིན་པ། ཨ་ནི་ང་ཚོ་ལ་ཡོད་ཡོད་མང་པོ་བརྙན་ཐུང་ལྟ་མཁན་ཡོད་ཡོད་མང་པོ་ཐུག་སོང་། ཨོ་དེ་ལས་ང་ནི་ངོ་ཤེས་མི་འདུག་ར། སྙིང་རྗེ་ཚང་མ་གི་དགའ་བོ་དཔེ་བྱུང་སོང་། ཚང་མ་བརྩེ་བ་འདྲ་བྲིས་འདུག་ཁ་ཤས་འཐམ་གྱི་འདུག་ལག་པ་ཟིན་གྱི་འདུག་དེ་འདྲས་ང་ལ་ཕེན་ཕོ་ལིང་ཕོ་ལི་རིང་རེད་ཁར་ཕོ་ལིང་། ཨ་ཡ་འོ་དེ་ཡོད་མེད་ཡོད་རེད་བསམ་མེད་མ་སོང་ར། དངོས་གནས་ལན་ད་དེ་འདྲས་མང་པོ་ལྟ་མཁན་དེ་འདྲས་བརྩེ་བ་སྟེར་མཁན་ཡོད་རེད་བསམ་མ་སོང་། ནམ་རྒྱུན་ནས་གཅིག་གཉིས་ཐུག་འདུག་ད་རེས་ད་མང་ང་ཞིག་ཐུག་སོང་། ཕར་ཚུར་ཕར་ཚུར། ང་ཚོ་ཅོ་ཅོ་ཅིག་ཇུས་བླུགས་སོང་ལ་ཟེར། ཨ་ཡོ་མང་དྲགས་ཐུག་སོང་ར། ནི་ཡ་ཡོད་དགའ་བསུ་བྱུང་སོང་། དགའ་བོ་ཆེ་ག་ད་དང་རང་ཅར་ཤི་ར། ཨ་ནི་ད་རེས་ད་དངོས་གནས་ལན་ད། ཞོགས་ཀས་ནས་འདྲེ་ཁ་པར་སྔོག་དེ་ཡིན་པ། ཉི་མ་ཡིན་ན་ང་ནེཊ་བེད་སྤྱོད་བཏང་གི་མེད་ར། ཨ་ནི་དེ་ཙང་ཁོ་བ་ཅིག་ཝའི་ཕའི་འཐེན་ཆེ་ཀ་མེན་ཡག་རེ་ཡག་ཅིག་ལི་དོ་ཡོད་ངམ་འདྲ་འགྲོ་གི། ཞོགས་ཀས་ནི་ཀ་མེན་གཅིག་ལ་གཅིག་ཡག་ག་གཅིག་ལ་གཅིག་ཡག་ག་དེ་འདྲ་ལས་དེ་ད་ལྟ་བྱམས་པ་ལ་ང་ཀ་མེན་གཅིག་སྟོན་རྒྱུ་ལྷག་དུ་ཡོད། ཀ་མེན་ཨེ་འདྲ་ཡག་པོ་ལས་ཤི། དངོས་གནས་ལན་ད་སེམས་པ་ལན་འདྲེ་དིལ་ཕྱུག་ཡ་ལི་དོ་དངོས་གནས་རེད་ད་ཀ་མེན་དེ་འདྲ་ཡག་པོ་ལས་ཤི་ར། ང་ད་ཡོད་ཡོད་དགའ་སི་ད་ཀ་མེན་འདི་ད་དངོས་གནས་ལན་ཡོད་ཡོད་སྣང་བ་འགྲོ་སི་ད་ནེག་སི་ལ་བྱམས་པ་དང་ཀ་མེན་ར། བེཌ་ཀ་མེན་གུཌ་ཀ་མེན། འོ་དེ་གཅིག་ཀློག་ག་ཡིན་པ། ད་ད་ལན་དུས་འདི་ལ་ཀ་མེན་མང་པོ་འགྲོ་ཆི་ར་སི་ར་ནི། ཡག་ག་དེ་ཁེ་སི་རྒྱ་སི་ར་ཡིན་ན་ར་སྡུག་ག་དེ་ལྔ་དྲུག་ཅིག་ར་ཤི་ར། ད་ལྔ་དྲུག་དེ་ར་གཅིག་རང་གཅིག་མི་གཅིག་རང་གཅིག་གི་ར་གཉིས་གསུམ་ཅིག་བཏང་ཤི་ར། ཁ་ཤས་ཀྱི་ཡང་གཅིག་གཅིག་དེ་འདྲ་བཏང་ཤི། ད་འོ་དེ་གང་ད་ད་ལྟ་ང་གལ་ཆེན་པོ་དེ་འདྲ་མཐོང་མ་སོང་ར། ད་རེས་འཁྲུངས་སྐར་ཡིན་པ་ཙམ་དེ་ར་བྱམས་པ། འདི་ང་ཚོ་གལ་ཆེན་པོ་དེ་འདྲ་གལ་མཐོང་མ་སོང་ར། འདི་ཀ་མེན་སྡུག་ག་དེ་ལས་འཕྲོ་མ་སོང་ར། ཡིན་ནའི་ད་ང་དེ་ནེག་སི་དེ་ལ་བརྙན་ཐུང་གཅིག་བཟོ་གི་རོ། ཨ་ནི་ཁོང་ཚོ་ལ་ཡག་པོ་ཕྱིན་ལན་ཡིན་པ། ག་རེ་ईंट का जवाब पत्थर से जो खाली तो ईंट का जवाब पत्थर से मारता खून से देगा। जो शीशे के घर में रहता है खाली तो दूसरे को पत्थर नहीं मारा करते हैं ले तो। ད་འདི་རེད་སྙིང་རྗེ། སོ་སོ་ཁང་པ་ཤེས་ན་བསྡད་ཡོད་ན་ར་མི་ཁང་པ་སི་མིཊ་ཁ་ཅིག་ཁང་པ་ལ་རྡོ་ཞོན་མེད་རེད་ལ་འོར་ད། ད་རྫུན་མ་ལན་ད་ད་ནེག་སི་བརྙན་ཐུང་དེ་ལ་ར་ནི། ད་ད་ལྟ་ང་ད་ག་ང་རང་ཅིག་རྔམ་ར་རོ་སྐད་དེ་ཤི་ར། ནེག་སི་བརྙན་ཐུང་དེ་ལ་ནི་ང་ཚོ་ག་ཅིག་ཀ་མེན་སྡུག་རེ་ཉི་ཚེ་སྤྲད་དོ། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་པར་ཞུ། འོ་དེ་ལས་ཨ་ནི། གོང་ས་མཆོག་གི་ཕལ་ཆེར་ད་ཚང་མ་ཧ་གོ་ཡོད་ཀྱི་ར། 1000་མ་རེད་1000། ང་ཚོ་མ་ཎི་1000་འདུག་གྲངས་ཡོད། ཨོ་1000་མ་ཎི་བགྲང་རོགས་བྱེད་ལ་ས། ང་ར་ནང་མི་པུ་ར་1000་1000་གྲངས་ཡིན་པ། གྲངས་བྱས་ཡོད། ཨ་ནི་བདག་རང་ཅག་ད་ང་བདག་རང་བརྙན་ཐུང་ཙམ་བྱས་ཡིན། ད་ཆེ་ཆུང་མེད་ཚང་མ་བླུགས་ཤིག་ར། ཡང་ཁྱེད་ཚོ་ཅིག་ཁ་ཤས་ཅིག་ང་ལྟ་མཁན་ཡོད་རྒྱུ་དེ་གས་ང་ཚོ་ལ་སྣང་བ་འགྲོ་མཁན་དེ་ལྟ་གི་ར་སྙིང་རྗེ། ང་ཡང་འདི་ཡ་ཀེག་འགྲོ་ད་དེ་འདྲ་ཚང་རྒྱན་ཉོབ་སི་ར་རྒྱན་མེད་པར་དེ་འདྲ། ཁ་ཅིག་ལ་ན་ང་རང་སྙིང་རྗེ་ད་སྔོན་མ་སོ་སོ་ཡུ་ཊུབ་བཟོ་གི་མེད་ར། ད་ཕྱིས་སོང་སོ་སོ་ཡུ་ཊུབ་བཟོས་དུས་ར་ཨ་ནི་སོ་སོ་ལ་ཡུ་ཊུབ་ཆེ་དེ་འདྲ་སི་ནི་ཡར་དེ་འདྲ་ཡོད་ར། ད་སོ་སོ་ལ་ཆེ་མང་དེ་ཨ་ཁོང་ཚོ་མཐོང་ན་ར་ཨ་ནི་སོ་སོ་ཏིས་ཅིག་ཁ་ལོར་ད་དགའ་ངེས་འགྲོ་བྱེད་དུ་ར། ཨ་ནི་ཁོང་ཚོ་རྒྱག་སྟངས་དང་ཁོང་ཚོ་སྐད་ཆ་བཤད་སྟངས་དང་དེ་ནས་ང་ཚོ་སྦྱང་དགོས་ར་ཡ། མ་ཤེས་ན་ཇུ་ནི་ཡར་གྱི་སི་ནི་ཡར་ཙམ་སྦྱང་དགོས་ར། འོ་དེ་ཆེ་ང་ཞེ་དྲག་ཞེ་དྲག་ཨེ་འདྲ་འགྲོ་ཡ་ཉོབ་སི་ར་སྙིང་རྗེ། ང་ཚོ་ད་ཕལ་ཆེར་ནང་ཁ་ཅིག་རང་རྒྱག་ཡོད་ར་བྱམས་པ། ང་ཚོ་ད་ཕྱི་ལོགས་ལ་མང་ར་སོ་སོ་སོ་ནང་ལ་འཇོག་འགྲོ་ལང་། ཨ་ནི་གལ་སྲིད་ཁོ་དང་ང་ར་མཚམས་མཚམས་ཨེ་འདྲའི་བསམ་ནོ་འགྲོ་ཁོ་དེ་ཆོ་ཌྲ་མ་འགྲོ་དུ་འདུག་ར་བྱམས་པ། ད་ང་མ་བཤད་གོ་བསམ་སོང་ཡང་ཁ་ནས་ཐོན་སོང་ད། ནང་ག་ཅི་འདྲ་ཌྲ་མ་འགྲོ་དུ་འདུག་ཨ་དེ་བཞིན་ནང་མི་སྐོར་ལ་འདྲ་གཅིག་ང་ཚོ་ཌྲ་མ་བཟོས་བཟོས་ར་བྱམས་པ། འོ་དེ་འདྲའི་ག་ལ་འཇོག་དེ་འདྲའི་ག་ལ་ད་དེ་འདྲའི་བཟོས་འདོད་འགྲོ་འདོད་པ་འགྲོ་ལས་དེ་ཤི་ར་ད་བཟོས་ར་ཡོད་མེད་ཧ་གོ་མ་སོང་ད། ད་ཡིན་འདྲའི་འགྲོ་ཁྱོད་ཚོ་འདུག་དེ་ཅིག་ཁ་ལོར་ད་ཤེར་འགྲོ་ཕྱིན་པ། ངས་ལ་ས་ཁྱོ་ག་སྐད་ཆ་ནི་ཉན་གི་མ་རེད། ཁྱོད་ཚོ་ད་ངའི་སྐད་ཆ་ཉན་འདི་ད་འོ་དེ་བཞིན། ཨ་ཡ་ད་ཨ་ནི་ཐོ་ད་ར་ཙམ་བྱ་ཡིན་ད་རྒྱུ་མོ་ཤོར་ཡ་ད་འོ་ནི་ལན་ད། ཁ་ནས་མ་ཤོར་གོ་བསམ་ནས་ར་ཤོར་ཤོར་གི་འདུག་ར། ང་ར་རོགས་པ་དེ་འདྲ་གི་ལེར་ཁྱོད་རྒྱུ་མོ་རྐྱང་ཤོར་འདི་རྒྱག་པ་ཆག་གོ་རེད་ལེར། ད་ར་འཇའ་བྱ་ང་ནི་ཐོ་ད་ར་ཙམ་བྱ་ཡིན་ཐུགས་རྗེ་གནང་།